ཁ་སང་བལ་ཡུལ་ནས་ཡར་ཡོང་དུས་ཙམ་པ་བུདྡྷ་ཨེར་ལ་ཡོང་རེད་བ། འདིའི་སྔོན་ལ་བུདྡྷ་ཨེར་གྱི་སྐྱོན་ཆ་མང་པོ་ཨམ་ཅོག་ལ་གོ་སོང་བ། འཁོར་ལོ་ཕིགས་ནས་འགྲོ་རེད་ཟེར་མཁན་འདྲ་བོ་དེ་འདྲས། ཡར་ཅིག་ཕིར་ནས་མར་བརྡབ་རེད་ཟེར་མཁན་འདྲ་བོ་དེ་འདྲས་མང་པོ་ཞིག་གོ་རེད་བ། བུདྡྷ་ཨེར་ཏོག་ཙམ་ཡར་ཅིག་ནམ་མཁའ་གཏིང་དེ་ཡར་སླེབས་ཡོང་དུས་མར་ཅིག་བལྟས་ཡོང་དུས་ཞེ་པོ་འདུག་བ། ད་བུདྡྷ་ཨེར་གྱི་སྐྱོན་འདི་གཅིག་དྲན་སོང་། ཨ་ནི་གལ་ཏེ་ཟག་ན་ག་རེ་བྱེད་ཀྱི་རེད་བསམ་པ་འདྲ་བོ་ཞིག་འཁོར་སོང་ང་། ལམ་སང་འདིའི་གཞུག་གུ་དེ་ལ་ང་དེ་ག་རེ་བྱེད་ག་ཡོང་། གནམ་གྲུ་ནང་ལ་འགྲོ་རེད། སི་ཀིམ་ལ་ཆོས་བཤད་ག་ཆོས་བཤད་ག་འགྲོ་དགོས་རྒྱུ་མཚན་ག་རེ། ཨ་ནི་སི་ཀིམ་གྱི་སེམས་ཅན་འདི་གི་དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ། དེ་བདེ་བ་སྒྲུབ་པའི་དང་སྡུག་བསྔལ་སེལ་བའི་འགན་དེ་སོ་སོ་ལ་ཡོད་པ། དེ་ཡིན་ཙང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་ཆོས་བཤད་ག་འགྲོ་གི་ཡོད་པ་ཡིན་ཙང་གལ་ཏེ་མར་ཟག་ནས་ཤི་ན་ཡང་ཤི་ག་རེ་ཧ་བསམ་པ་ཅིག་འདུག་བ། ལམ་སང་ཁོ་རང་བྱང་ཆུབ་ཀྱི་སེམས་སྐྱེས་པ་དང་ཞེད་སྣང་ཅིག་དང་ཚང་མ་བརླག་ནས་ད་དུང་སྙིང་སྟོབས་སྐྱེ་ག་ཡང་མི་འདུག་གལ་ཏེ་མར་རིལ་ན་ལམ་སང་ངས་སྒོམ་ཞིག་བརྒྱབ་བསྡད་དགོས་བསམ་སོང་བ། དེ་འདྲའི་དྲན་སོང་། ཡིན་ནའི་ངའི་གཡས་གཡོན་དགེ་ཕྲུག་དེ་ཚོ་ཡོད་ཙང་ཁོ་ཚོ་ལ་ཏོག་ཙམ་སྙིང་རྗེ། ངས་འདི་ནས་མར་ཚང་མ་ལ་ཅིག་བྱས་སྨོན་ལམ་ཡག་པོ་ཅིག་བརྒྱབ་ཡིན། ཚང་མ་གནམ་གྲུ་ནང་ལ་བསྡད་མཁན་ཚང་མ་ལ་ཡ་སྨོན་ལམ་ཡག་པོ་ཅིག་བརྒྱབ་ཡིན། བྱས་ཙང་ཀ་བྱང་ཆུབ་སེམས་ཟེར་མཁན་དེ་གི་དེ་འདྲའི་གི་འདུག་བ། ད་མདོར་བསྡུས་ན་བྱང་ཆུབ་སེམས་ཟེར་མཁན་དེ་གི་སེམས་དེ་བདེ་སྐྱིད་བཟོས། དེའི་ངང་ནས་ལུས་བདེ་བ། སེམས་དང་ལུས་དེ་བདེ་པོ་བྱུང་ན་ཨ་ནི་ནད་ན་ཚ་དེ་ཚོ་ཡང་མེད་པ། ནད་ན་ཚ་ཡོད་པ་དེ་ཡང་མགྱོགས་པོ་དྲག་འགྲོ་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད་སྤྱིར་བཏང་གི། ད་འདིའི་སྒང་ལ་གཙོ་བོ་སེམས་ཀྱི་ན་ཚ་དེ་ཆགས་སྡང་ཉོན་མོངས་དེ་ཚོ་རེད་བ། དེ་ཚོ་ཚང་མ་མེད་པ་ཆགས་དགོས། དོན་དག་མདོར་བསྡུས་ན་བྱང་ཆུབ་སེམས་ལ་བརྟེན་ནས་འཛམ་གླིང་ཡོངས་གྲགས་ལ་གྲགས་པའི་ནད་དེ་ཚོ་ཡང་ཞི། འཛམ་གླིང་ཡོངས་གྲགས་ལ་མ་གྲགས་པའི་སྤྱིར་བཏང་སེམས་ཀྱི་ན་ཚ་ཨ་ནི་པའི་ཆགས་སྡང་ཉོན་མོངས་དེ་ཚོ་ཡང་ཞི། རང་གཅེས་འཛིན་དང་བདག་འཛིན་དེ་ཚོ་ཡང་མེད་པ་ཆགས་ཀྱི་ཡོད་ཙང་ནད་ཀུན་རབ་ཏུ་ཞི་བར་བགྱི་གསུངས་རེད། འོ་ད་འདི་བཞི་འདི་ངས་གནད་འགག་ཆེན་པོ་མཐོང་སོང་། འོ་འདི་གནས་སྐབས་ཀྱི་ཕན་ཡོན་བྱས། ད་འདི་ནས་མར་ཡང་རོབ་ཙམ་ཀློག་ན། སེམས་ཅན་བསོད་ནམས་ཆུང་ངུ་རྣམས། བྱང་ཆུབ་སེམས་ནི་འདོད་མི་བགྱིད། འཁོར་བ་ལ་ནི་མི་ལྡོག་པ། བྱང་ཆུབ་སེམས་ཀྱིས་སྐྱོ་བར་འགྱུར། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་རབ་གང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་མཆོག་ནི་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ། བྱང་ཆུབ་སེམས་ནི་ཅི་འདྲ་བ། དྲང་སྲོང་མཆོག་གིས་བསྟན་མཛད་པ། དེ་འདྲའི་མཆོད་པ་གཞན་མ་མཆིས། དཔལ་ཡང་གཞན་ནི་མཆིས་མ་ལགས། སྨན་གྱི་དམ་པ་ནད་མ་མཆིས། བྱང་ཆུབ་སེམས་ནི་ཡོན་ཏན་ལྡན། ནད་ཀུན་རབ་ཏུ་ཞི་བར་བགྱིད། སེམས་ཅན་ཐམས་ཅད་བདེ་བར་བགྱིད། མེ་གསུམ་དག་གིས་གདུངས་པ་ཡི། སེམས་ཅན་སྡུག་བསྔལ་མཐོང་ནས་ནི། སྐྱེ་བ་དཔག་ཏུ་མེད་པར་གཅོད། མཁས་རྣམས་སྐྱོ་བར་ཡོང་མི་འགྱུར། གང་དག་བྱང་ཆུབ་ཅེས་བརྗོད་པ། དཔའ་བོ་སྨན་གྱི་རྒྱལ་པོ་འདྲ། དེ་དག་སེམས་ཅན་སྡུག་བསྔལ་སྐྱོབ། སྐྱོ་བ་རྟག་ཏུ་རྣམ་པར་སྤང་། ཞེས་དང་ཟེར་ནས་འདི་བར་དུ་ཨ་ལི་རོབ་ཙམ་ཅིག་ཀློག་དང་། ད་དེ་ནས་ད་གིན་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་མདོར་བསྡུས་ན་གཉིས། གནས་སྐབས་ཀྱི་ཕན་ཡོན་དང་ཕུགས་ཀྱི་ཕན་ཡོན། ད་གནས་སྐབས་དེ་ད་གིན་བཤད་ཚར། ད་ཕུགས་ཀྱི་ཕན་ཡོན་དེ་ག་རེ་རེད་ཟེར་ན་འདི། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར། ཞེས་དང་། དེ་རྟགས་བརྒྱབ། ད་འདི་གལ་ཆེན་ཡིན་ཙང་འགྲེལ་བཤད་བརྒྱབ་ན། ད་བྱང་ཆུབ་ཀྱི་སེམས་དེ་ལ་ཡ་སེམས་ཀྱི་གཏིང་ནས་དགའ་པོ་ཅིག་ཆགས་ན་ད་འདི་ཉམས་ལེན་བྱེད་ཀྱི་རེད། ད་བྱང་ཆུབ་སེམས་དེ་ཉམས་ལེན་བྱས་ནས་འགྲོ་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཐུབ་ཀྱི་རེད། སྤྱོད་པ་མཐར་ཕྱིན་འགྲོ་གི་རེད། དེ་མཐར་ཕྱིན་ཡོང་དུས། བདག་ཅག་གི་སྟོན་པ་ཤཱཀྱ་སེང་གེ། བདག་ཅག་གི་སྟོན་པ་ག་འདྲས་སངས་རྒྱས་པ། སངས་རྒྱས་པའི་ཡོན་ཏན་ཐོབ་པ་ནང་བཞིན་སོ་སོ་ལ་ཡང་དེ་ནང་བཞིན་ཐོབ་དགོས། དེ་འདྲ་ཡིན་ཙང་། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཟེར་དེ་བདག་ཅག་གི་སྟོན་པ། ཅི་འདྲ་དེ་འདྲར་འགྱུར་ཟེར་ཏེ། བདག་ཅག་གི་སྟོན་པ་ག་འདྲ་འདུག་དེ་ནང་བཞིན་སོ་སོ་ཡིན་ན་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་ནི་བས་དོན་གཉིས་མཐར་ཕྱིན། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཐུབ་མཁན་གྱི་སྐྱེས་བུ་ཆགས་ཀྱི་རེད་ལ་རེད། ད་དེ་ཨ་ནི་ཕུགས་ཀྱི་ཕན་ཡོན་རེད། ད་དེ་གལ་ཆེན་པོ་གཅིག་ག་རེ་ཞུ་གི་ཡིན་ལབ་ན། ཉམས་མྱོང་ཐོག་ནས། ད་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཉམས་ལེན་བྱེད་གར་འགྲོ་དུས་ཙམ་པ་དཀའ་ལས་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། དཀའ་ལས་ཡོད་པ་འདི་གི་རྐྱེན་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དུས་ཙམ་པ་ད་འདི་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར། གཡུག་བཞག་ཡ་གི་ཉེན་ཁ་ཡོད་རེད་ད། རེད་སོང་བ། ད་ཡི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཡག་པོ་བསམ་བློ་བཏང་ཡིན་ན། ཨོ་དེ་འདྲའི་ཉེན་ཁ་དེ་བཀག་ཐུབ་ཀྱི་རེད། ག་རེ་བྱས་ནས་ལབ་ན། བྱང་ཆུབ་སེམས་དེ་གི་ཕན་ཡོན་དེ་བསམ་བློ་བཏང་ཡིན་ན། བྱང་ཆུབ་སེམས་ལ་ཡ་ཡོན་ཏན་མཐོང་ཚར་བ། ཡོན་ཏན་དེ་ཤེས་རབ་ཀྱི་ཡོན་ཏན་ཅིག་མཐོང་ཚར་ན་བྱང་ཆུབ་སེམས་ལ་དགའ་པོ་ཡོང་གི་རེད། བྱང་ཆུབ་སེམས་ལ་དགའ་པོ་ཅིག་ཡོང་རོགས་བྱས་ན། ཉམས་ལེན་ཞེ་པོ་བྱེད་མ་ཐུབ་ན་ཡང་ང་བྱང་ཆུབ་སེམས་ལ་དགའ་པོ་ཡོད། ཉམས་ལེན་ད་བྱེད་ཐུབ་ཀྱི་མི་འདུག་ཡིན་ནའི་དགའ་པོ་ཡོད་ཟེར་ཡ་དེ་མ་ཉམས་པ་གནས་ཐུབ་ན། ཁོས་ག་ལེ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 ་བྱང་ཆུབ་སེམས་ཉམས་ལེན་བྱེད་འགོ་བཙུགས་ཀྱི་རེད། བྱང་ཆུབ་སེམས་ལ་དགའ་པོ་ཁོ་རང་བཟོ་མ་ཐུབ་ན་ཉམས་ལེན་བྱེད་ཡས་ཀྱི་ཤུགས་དེ་སླེབས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་འདོད་ཡོད་མཁན་ཚོ་གིས་དང་པོ་ཨང་ཀི་དང་པོ་གོམ་པ་དང་པོ། ང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་སློབ་སྦྱོང་ཡག་པོ་བྱས་ནས་བྱང་ཆུབ་ཀྱི་སེམས་ལ་ཡང་དགའ་པོ་བཟོ་གི་ཡིན་ཟེར་དེ་གལ་ཆེན་པོ་རེད་ད། རེད་སོང་བ། ང་བྱང་ཆུབ་སེམས་ལ་དཔེ་དགའ་པོ་ཡོད་ལབ་ཡ་ཅིག་ཡོད་རེད་བ། དེ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དགའ་པོ་དེ་ཡོད་ན་ཨ་ནི་གཞི་ནས་བྱང་ཆུབ་སེམས་འཇུག་དཔེར་ན་ང་ཆོས་ལ་དགའ་པོ་ཡོད། ཆོས་ཤེས་ཀྱི་ད་མེད། ཡིན་ན་དགའ་པོ་ཡོད་ལབ་མཁན་དེ་ཆོས་ལ་དགའ་པོ་དང་དད་པ་ཡོད་ཙང་ག་ལེ་ག་ལེ་ཆོས་སློབ་སྦྱོང་བྱེད་ཡ་སྒོམ་རྒྱག་ཡ་འགོ་བཙུགས་འདུག་དགའ་པོ་ཁོ་རང་མེད་ན། དད་པ་ཁོ་རང་མེད། དགའ་པོ་ཁོ་རང་མེད་ན་ཨ་ནི་ཆོས་ལ་སློབ་སྦྱོང་བྱེད་མཁན་མེད་ལབ་ཀྱི་རེད་བ་ལམ་སང་། བྱས་ཙང་འདི་ཡིན་དུས་དགའ་པོ་བཟོ་ཡ་དེ་གལ་ཆེན་པོ་རེད། བྱས་ཙང་བྱང་ཆུབ་སེམས་ལ་དགའ་པོ་ཟེར་ཡ་དེ་དཔེ་གནད་འགག་རེད་ད། སངས་རྒྱས་ཕལ་པོ་ཆེ་ལས་བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་ལྟ་བུའོ། ཆོས་དཀར་པོ་འཕེལ་བར་བྱེད་པའི་ཞིང་ལྟ་བུའོ། དབུལ་བ་ཐམས་ཅད་འཇོམས་པའི་རྣམ་ཐོས་ཀྱི་བུ་ལྟ་བུའོ། དོན་ཐམས་ཅད་སྒྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུའོ། ཞེས་བྱས་ནས་དེ་བར་དུ་བཅོམ་ལྡན་འདས་ཀྱིས་མདོ་ལུང་དྲངས་ནས། ཞེས་བྱང་ཆུབ་ཀྱི་སེམས་དེ་གལ་གནད་ཆེ་ཞིང་ཕན་ཡོན་ཤིན་ཏུ་ཆེ་བར་གསུངས་པ་ལྟར་ཡིན། དེ་པེན་སིལ་རྟགས་བརྒྱབ། ད་བཅོམ་ལྡན་འདས་ཀྱིས་མདོ་ལུང་དྲངས་ཚར་རེད། ད་འདི་མདོ་ལུང་འདི་དྲངས་ནས། བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྩ་ཆེན་པོ་ཡིན་སྟངས་དེ་འདྲ་གསུངས་ནས། སངས་རྒྱས་ཐེག་པ་ཆེན་པོའི་ཆོས་ཞེ་པོ་གསུངས་རོགས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ། ད་འདི་འདྲའི་གི་ཐེག་པ་ཆེན་པོའི་ཆོས་གསུངས་པ་འདི་ང་ཚོའི་ངོས་ནས་བལྟས་ན་དཔེ་བཀའ་དྲིན་ཆེན་པོ་རེད། རེད་སོང་ང་། བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་མེད་ན་དགེ་ཕྲུག་ཚོ་གིས་གསུང་གི་མ་རེད། མཁས་པ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་ཚོ་སུ་གང་གིས་མ་གསུངས་ན་ང་ཚོ་གོ་གི་ཡོད་མ་རེད་བ། ཚོ་ང་ཚོ་གིས་བྱང་ཆུབ་ཀྱི་སེམས་ཟེར་གྱི་ཆོས་འདི་འདྲའི་གཅིག་ཐོས་བསམ་སྒོམ་གསུམ་བྱེད་བྱུང་བ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ཆོས་འདི་གསུངས་ནས་བྱུང་བ་ཡིན་དུས་བཀའ་དྲིན་བསམ་ཤེས་བྱས་ཏེ། དེ་བས་ན། སྟོན་པས་འགྲོ་བ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཐེག་པ་ཆེན་པོའི་མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་གསུངས་ལ། དེ་ལྟར་ཆོས་ཀྱི་འཁོར་ལོ་བསྐོར་བ་ནི་ཤིན་ཏུ་བཀའ་དྲིན་ཆེ་བར་ཤེས་པར་བྱའོ། ད་ད་རིང་ང་ཚོ་ཆོས་བཤད་དེ་དེ་བར་དུ་བཞག་ཆུ་ཚོད་5་དང་སྐར་མ་15་ཟིན་འདུག་བ། མཚམས་དེ་བཞག་གི་ཡིན། ད་དུས་རྒྱུན་ནང་བཞིན་བྱས། ཉི་མ་ཉི་མ་ལ་ཆོས་བཤད་པ་འདི་གའི་དེ་མཐའ་མ་དེ་ལ་མདོར་བསྡུས་སྡོམ་ཅིག་བརྒྱབ་ནས་བཤད་ན་ཨ་ནི་ཡང་ཆོས་ཉན་མཁན་ཚོ་ལ་ཕན་གྱི་རེད་བ། དེ་ཡིན་ཙང་ད་ངས་སྡོམ་ཅིག་བརྒྱབ་ནས་ཞུ་གི་ཡིན་ད། ཨོ་ཡ། ད་ཁྱེད་ཚོ་ཡག་པོ་ཅིག་ཉན་ཨ། རེད་བ། ད་ད་རིང་ངས་མར་ཆོས་བཤད་དེ་འགོ་བཙུགས་པའི་སྐབས་ལ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཞེས་སོགས་སྟོན་པའི་གི་བཀའ་དྲིན་དྲན་པའི་ཕྱག་དེ་འདོན་ནས། ཨ་ནི་བཅོམ་ལྡན་འདས་ལ་སོགས་པའི་ཨ་ནི་སྤྲུལ་པའི་རོལ་གར་སྣ་ཚོགས་པ་རྣམས་ཀྱིས་ཨ་ནི་སངས་རྒྱས་ཀྱི་ཆོས་ཇི་སྙེད་ཅིག་གསུངས་རེད། དེ་དག་ཐམས་ཅད་ཀྱི་སྙིང་པོ་བསྡུས་པ་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དེ་རེད། འདི་གི་ནང་ནས་ཀྱང་སངས་རྒྱས་ཀྱི་ཆོས་དངོས་གནས་དེ་རང་གི་སེམས་འདུལ་བ་དེ་རེད། སེམས་འདུལ་བའི་ཐབས་ཀྱི་སྙིང་པོ་འདྲ་པོ་དེ་བཅོམ་ལྡན་འདས་ཀྱིས་ལམ་བསླབ་པ་གསུམ་གསུངས་ཡོད་རེད་བྱས་ནས། ཨ་ནི་དེ་བར་དུ་ངས་ཐེངས་དང་པོ་ཆོས་བཤད་དང་པོ་དེ་བྱས། ད་གཉིས་པ་དེ་ཏྲི་ཤིག་ཤ་ཟེར་བསླབ་པ་གསུམ་དེ་ལ་ཐེག་དམན་གྱི་བསླབ་པ་གསུམ། ཐེག་ཆེན་གྱི་བསླབ་པ་གསུམ་ཟེར་ནས་ཡོད་རེད། ད་ཐེག་པ་ཆེན་པོའི་གི་བསླབ་པ་གསུམ་ཟེར་ཡ་དེ་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཚང་མ་འདི་ནང་ལ་འདུས་འགྲོ་གི་རེད། ད་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ལ་ཇི་སྙེད་ཅིག་ཡོད་རེད། ཡིན་ནའི་གཙོ་བོ་དེ་བྱང་ཆུབ་སེམས་རེད་བྱས་ནས། དེ་ནས་དཔེ་ཆ་འདི་ནང་འཕྲོས་ནས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་འདི་ཨ་ནི་ད་ལན་གྱི་བརྗོད་གཞི་གཙོ་བོ་རེད། འདི་ནས་མར་ཨ་ནི་གསུང་གི་རེད་བྱས། ད་འདིའི་སྐད་ཆ་དེ་བཤད་ནས། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ནས་བྱང་ཆུབ་ཀྱི་སེམས་གཅིག་པོ། ཐེག་པ་ཆེན་པོའི་ཆོས་མང་པོ་ཡོད་རེད། བྱང་ཆུབ་སེམས་གཅིག་པོ་ཅིག་དེ་ལ་བཞག་དགོས་ཡ་དེ་ག་རེ་རེད་ལབ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་ཀྱི་ཆོས་ཚང་མ་བསྡུ་ན་གསུམ། སངས་རྒྱས་ཀྱི་ཆོས་ཀྱི་གཙོ་བོ་དངོས་གཞི་བྱང་ཆུབ་ཀྱི་སེམས། སྔོན་འགྲོ་དེ་ལ་ཐེག་དམན་གྱི་ཆོས་འམ་སྐྱེས་བུ་ཆུང་འབྲིང་གི་ཆོས། ཨ་ནི་བསླབ་བྱ་གི་ནང་ལ་ཕར་ཕྱིན་དྲུག་དང་གསང་སྔགས་ཀྱི་ཆོས་ཚང་མ་བསླབ་བྱའི་ཚུལ་དུ་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ནང་གི་སྙིང་པོར་གྱུར་པ་དེ་བྱང་ཆུབ་སེམས་ཡིན་ཙང་འདིར་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་བློ་སྦྱོང་བ་ཟེར་གྱི་ཊའི་ཊལ་དེ་བཞག་པ་རེད། འགྲིག་སོང་བ། དེ་གཉིས་པ་དེ་བྱས། ད་དོན་ཚན་གསུམ་པ་དེ་དཔེ་ཆ་ནང་ལ་ས་བཅད་བཀྲམ་ཡོང་དུས། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལ་གཉིས། སྤྱིར་བཤད་པ་བྱེ་བྲག་ཏུ་བཤད་པ་བྱས། ད་སྤྱིར་བཤད་པ་ཟེར་གྱི་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཐེག་པ་ཆེན་པོའི་ཆོས་གསུང་དགོས་པའི་རྒྱུ་མཚན་ག་རེ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་ཕན་ཡོན་ག་རེ་ཡོད་རེད་བྱས་ནས་གསུང་སྟངས། ད་དེ་གི་སྙིང་པོ་དེ་གནས་སྐབས་ཀྱི་ཕན་ཡོན་བཞི། ཕུགས་ཀྱི་ཕན་ཡོན་དེ། བྱང་ཆུབ་སེམས་བསྒོམས་ན་སོ་སོ་ཡང་བདག་ཅག་གི་སྟོན་པ་ནང་བཞིན་སངས་རྒྱས་ཀྱི་རེད་ཟེར་ཏེ། འོ་ད་འདི་དོན་ཚན་གསུམ་པ།